ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་མེན་མར་གྱི་ནང་ལ་སྔ་ལོའི་ཕྱི་ཟླ་2པའི་ཚེས་1གི་ཉིན་མོ་དྲག་པོའི་དམག་སྡེ་ཡིས་2020ཐམ་པའི་ཕྱི་ཟླ་11གི་རྒྱལ་ཡོངས་འོས་བསྡུའི་གྲུབ་འབྲས་དེ་དག་ལ་ངོས་ལེན་མ་བྱས་པར། ཞི་བའི་སྲིད་གཞུང་དེ་མགོ་རྟིང་སློག་པའི་མཇུག་འབྲས་སུ། རྒྱལ་ཁབ་དེ་དྲག་འཐབ་ཟིང་འཁྲུག་གི་དུས་ཟིང་གནས་སྟངས་ཚབས་ཆེན་ཞིག་གི་ནང་ལ་ལྷུང་སྟེ་ལོ་གཅིག་འཁོར་གྱི་ཡོད་པ་རེད། འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་གིས་གསུངས་དོན་བྱས་ན། དྲག་པོའི་དབང་འཛིན་པས་མི་མང་ངོ་རྒོལ་བའི་ཐོག་ལ་དྲག་གནོན་བྱས་པའི་དུས་རིང་འདི་ལ། ཕྲུ་གུ་ལོ་ཆུང་ཐེ་བའི་ཞི་བའི་མི་སེར་1500ལྷག་ཙམ་ཞིག་ད་བར་དམར་གསོད་བཏང་བ་དང་། དེ་མིན་སྟོང་ཕྲག་མང་པོ་ཞིག་དོ་དམ་འཛིན་བཟུང་བྱས་ཡོད་པ་རེད། འོན་ཀྱང་མེན་མར་གྱི་རྒྱ་ཆེ་མི་མང་གིས་དམངས་གཙོ་ལྡན་པའི་ཞི་བའི་སྲིད་གཞུང་ལམ་ལུགས་ཤིག་གི་ནང་ལ་ཕྱིར་ལོག་བྱེད་རྒྱུའི་ཆོད་སེམས་དང་སྙིང་སྟོབས་དེ་དག་ཞུམ་པ་མེད་པར་གནས་མུས་ཡིན་པ་རེད། མེན་མར་གྱི་ཐོག་ལ་རྒྱལ་ཚོགས་ཀྱི་དམིགས་བསལ་སྐུ་ཚབ་པ་ཊོམ་ཨན་ཌྲུས་ཀྱིས་གསུངས་དོན། I'm in awe of the people of Myanmar and ངོས་རང་མེན་མར་གྱི་མི་མང་གི་སྙིང་སྟོབས་ལ་ངོ་མཚར་སྐྱེ་བཞིན་ཡོད། དྲག་པོའི་སྲིད་གཞུང་དང་འགོ་ཁྲིད་མིན་ཨོང་ལང་གིས་མི་མང་གི་ཐོག་ལ་དྲག་གནོན་བྱེད་ཐུབ་ཡོད་བསམ་གྱི་ཡོད་ཀྱང་། མི་མང་གིས་རང་གི་རྒྱལ་ཁབ་སྲུང་སྐྱོབ་བྱེད་རྒྱུའི་སྙིང་སྟོབས་དེ་ཡིས་ཁོང་ཚོ་ཡ་མཚན་སྐྱེ་གཞིར་འགྱུར་ཡོད་ངེས་རེད། They just were not bargaining for. མེན་མར་གྱི་དྲག་པོའི་དབང་འཛིན་པ་ཚོས་ཡུལ་དེའི་དོན་དངོས་ཀྱི་དབུ་ཁྲིད་ལྕམ་ཨན་སན་སུའུ་ཅི་དང་སྲིད་འཛིན་ཨུ་ཝིན་མིན་དང་། དེ་བཞིན་གཞུང་འཛིན་དམངས་གཙོ་མནའ་མཐུན་ཚོགས་པའི་མཐོ་རིམ་མི་སྣ་ཁག་དོ་དམ་འཛིན་བཟུང་དང་ཁྲིམས་ཞིབ་བྱས་ཏེ་བཙོན་འཇུག་བྱས་ཡོད་པ་རེད། སྔ་ལོའི་ཕྱི་ཟླ་4པའི་ནང་ལ་དྲག་པོའི་དམག་སྤྱི་མིན་ཨོང་ལང་གིས་ཨིན་ཌོ་ནེ་ཤི་ཡའི་ནང་ལ་ལྷོ་ཤར་ཨེ་ཤི་ཡའི་ཡུལ་ཁག་མཐུན་ཚོགས་ཀྱི་ཆེས་མཐོའི་དབུ་ཁྲིད་ཀྱི་ཚོགས་འདུའི་ཐོག་ལ། ཡུལ་འདིའི་ནང་ལ་དྲག་ཟིང་མཚམས་འཇོག་དང་། རྒྱལ་ཡོངས་ཞི་འགྲིག་གྲོས་མོལ་ཞིག་འགོ་འཛུགས་བྱེད་རྒྱུའི་ཁས་ལེན་བྱས་ཡོད་ཀྱང་། ཁས་ལེན་དེ་དག་ཁ་དན་ཚིག་ལ་གནས་པ་ཞིག་བྱུང་མེད་པ་རེད། དེའི་བར་ན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་བདེ་འཇགས་ལས་འཛིན་ལྷན་ཁང་གི་ནང་ལ་མེན་མར་གྱི་དྲག་པོའི་སྲིད་གཞུང་གི་ཐོག་ལ་དཔལ་འབྱོར་དང་གོ་མཚོན་བཀག་སྡོམ་གྱི་དམ་དྲག་ཐེ་བའི་དོན་ཕན་གྱི་ལས་དོན་བྱེད་རྒྱུའི་གྲོས་གཞི་ཁག་ལ་རྒྱ་ནག་དང་ར་ཤི་ཡ་ཡིས་འགོག་རྐྱེན་བྱས་ཡོད་པ་རེད། འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པའི་རྒྱལ་ཚོགས་ཀྱི་འགོ་འཛིན་ལུའིས་ཆམ་པར་ནོག་གིས་གསུངས་དོན། རྒྱལ་ཚོགས་ཀྱི་བདེ་འཇགས་ལས་འཛིན་ལྷན་ཁང་གིས་སྔོན་ཆད་དུ་མེན་མར་གྱི་དྲག་པོའི་འགོ་ཁྲིད་ཚོ་ལ་ཆོག་མཆན་ལྟ་བུ་སྤྲད་ཡོད་ཙང་། དྲག་པོའི་འགོ་ཁྲིད་ཚོས་མི་གསོད་ཁྲག་སྦྱོར་གྱི་ལས་དོན་བྱེད་རྒྱུར་གུ་ཡངས་ཐོབ་ཡོད་པའི་ཚོར་སྣང་ཅིག་ཡོང་བཞིན་པ་རེད། རྒྱལ་ཚོགས་ཀྱི་བདེ་འཇགས་ལས་འཛིན་ལྷན་ཁང་གིས་ལས་དོན་གང་ཡང་བྱས་མེད་པར་བརྟེན། ཕྱི་ཟླ་6པའི་ཚེས་18ཀྱི་ཉིན་མོ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་རྒྱས་འཛོམས་ཚོགས་ཆེན་གྱིས་མེན་མར་གྱི་ཐོག་ལ་གོ་མཚོན་བཀག་སྡོམ་གྱི་གྲོས་ཆོད་ཞིག་བཞག་ཡོད་ཀྱང་། གྲོས་ཆོད་དེ་དག་ཁྲིམས་ཐོག་འགན་ལེན་མེད་པ་ཞིག་ཡིན་པ་རེད། རྒྱལ་སྤྱིའི་དཀའ་རྙོག་སྒྲིག་འཇགས་ཚོགས་པའི་རྒྱལ་ཚོགས་ཀྱི་འགོ་འཛིན་རི་ཆར་གོ་ཝིན་གྱིས་གསུངས་དོན། Well, I think that international institutions. ངའི་བསམ་ཚུལ་བྱས་ན། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དང་ལྷོ་ཤར་ཨེ་ཤི་ཡའི་ཡུལ་ཁག་མཐུན་ཚོགས་སོགས་རྒྱལ་སྤྱིའི་སྒྲིག་འཛུགས་ག་འདྲ་ཞིག་གིས་ཀྱང་། མེན་མར་གྱི་དྲག་པོའི་དབང་འཛིན་པ་དེ་དག་གིས་གཞུང་སྲིད་བཙན་འཕྲོག་བྱས་པ་དེ་ཕྱིར་འཐེན་བྱེད་རྒྱུར་གནོན་ཤུགས་སྤྲོད་ཐབས་ཤིག་མ་རྙེད་པར། དཀའ་རྙོག་དེ་སེལ་རྒྱུར་འགོག་རྐྱེན་འཕྲད་བཞིན་པ་རེད། Military to reverse the coup. དེར་བརྟེན། རྒྱལ་སྤྱིའི་སྒྲིག་འཛུགས་ཁག་གིས་མེན་མར་གྱི་དྲག་པོའི་དབང་འཛིན་པ་དེ་དག་གི་ཐོག་ལ་དཔལ་འབྱོར་དང་གོ་མཚོན་བཀག་སྡོམ་གྱི་དམ་དྲག་གནང་མེད་པའི་རྐྱེན་གྱིས། མེན་མར་གྱི་རྒྱལ་ཡོངས་མི་མང་གིས་དྲག་པོའི་དབང་སྒྱུར་ལ་ངོ་རྒོལ་གྱེན་ལངས་ཀྱི་འཐབ་རྩོད་འདི་དག་མུ་མཐུད་བྱེད་བཞིན་པ་རེད། མེན་མར་གྱི་རྒྱལ་ཡོངས་གཅིག་སྒྲིལ་གཞུང་གི་ཕྱི་སྲིད་བློན་ཆེན་ཛིན་མན་ཨོང་གིས་གསུངས་དོན། ပြည်သူလူထုက་သူတို့ဖြစ်နိုင်သမျှနည်းနဲ့ ဘိုင်း མེན་མར་གྱི་མི་མང་ཚོས་དྲག་པོའི་སྲིད་དབང་སྒེར་འཛིན་པ་དེ་དག་རྩ་མེད་བཟོ་རྒྱུའི་ཆེད་དུ་འགོག་རྒོལ་གྱི་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱེད་བཞིན་པ་རེད། འགོག་རྒོལ་བྱེད་ཐབས་མང་པོ་ཡོད་པའི་ནང་ནས་གཅིག་ནི་དྲག་པོའི་འཐབ་རྩོད་བྱ་རྒྱུ་དེ་རེད། དེའི་བར་ན་མེན་མར་གྱི་ས་ཁུལ་གཞན་ཁག་གི་ནང་ལ་དྲག་ཟིང་ཇེ་ཆེར་འགྲོ་བཞིན་དུ། དྲག་པོའི་གཞུང་གི་དཔུང་དམག་དང་ས་གནས་མི་རིགས་ཀྱི་དྲག་འཐབ་ཚོགས་པ་ཁག་གི་དབར་ལ་འཐབ་འཁྲུག་ཤུགས་ཆེ་བྱུང་བཞིན་པའི་རྐྱེན་གྱིས། མི་མང་སྟོང་ཕྲག་མང་པོ་ཞིག་རང་ཁྱིམ་སྡོད་གནས་ཁ་བྲལ་ནས་བྲོས་བྱོལ་དུ་འགྲོ་བཞིན་པ་རེད། རྒྱལ་ཚོགས་ཀྱི་དམིགས་བསལ་སྐུ་ཚབ་པ་ཊོམ་ཨན་ཌྲུས་ཀྱིས་གསུངས་དོན། The junta has declared war on the people of Myanmar. དྲག་པོའི་དབང་འཛིན་པ་ཚོས་མེན་མར་གྱི་མི་མང་གི་ཐོག་ལ་དམག་འཐབ་བྱེད་རྒྱུའི་གསལ་བསྒྲགས་བྱས་ཡོད་རེད། ཁོང་ཚོས་མེན་མར་གྱི་གྲོང་གསེབ་ས་ཁུལ་འདི་ཚོའི་ནང་ལ་གནས་སྡོད་བྱེད་མཁན་འདི་ཚོ་དགྲ་བོར་ངོས་འཛིན་བྱས་ནས། ཁོང་ཚོའི་ཐོག་ལ་གཏོར་རྒོལ་དང་སྡུག་སྦྱོང་མནར་གཅོད། དམར་གསོད་གཏོང་རྒྱུར་ཆོག་མཆན་ཡོད་བསམ་གྱི་ཡོད་རེད། དེ་འདྲ་ཡིན་ཙང་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་རྡོག་རོལ་གྱི་གནས་ཚུལ་ཚབས་ཆེ་བྱུང་བཞིན་པ་རེད། Rights violations. མཐའ་དོན་དུ་སྲིད་དོན་དཔྱད་ཞིབ་པ་ཁག་གིས་གསུངས་དོན་བྱས་ན། མེན་མར་གྱི་དཀའ་རྙོག་འདི་ཐག་གཅོད་མགྱོགས་མྱུར་ཡོང་བའི་རེ་བ་དེ་ཙམ་མེད་པ་རེད། རི་ཆར་ཀོ་ཝིན་གྱིས་གསུངས་དོན། I think that for the time being, we sadly feel. ངའི་བསམ་ཚུལ་བྱས་ན། གནས་སྐབས་ཀྱི་རིང་ལ་ཡུལ་འདིའི་ནང་ལ་དྲག་ཟིང་ཇེ་ཆེར་འགྲོ་གི་རེད། གལ་སྲིད་དྲག་ཟིང་ཚོད་འཛིན་བྱེད་ཐུབ་ཀྱང་། སྲིད་དོན་གྱི་ཐག་གཅོད་ཅིག་ཡོང་རྒྱུའི་རེ་བ་ཧ་ཅང་ཆུང་ཆུང་རེད། Chances of a political settlement are low.